དེ་རིང་དངོས་གནས་བྱས་ན་སྐབས་17པའི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་གི་ལས་ཉིན་བཞི་པ་ཆགས་བསྡད་རེད། ཡིན་ན་ད་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ཁ་སང་ལས་རིམ་འགྲོ་སྟངས་ཀྱི་ཐོག་ནས་དེ་འདྲ་ནི་འབྲེལ་ཡོད་སྤྱི་འཐུས་ཁག་ཅིག་ཕེབས་ནས་ནི་འབྲེལ་ཡོད་བདེ་སྲུང་ལས་ཁུངས་ནས་གནད་དོན་དེ་གཙང་མ་མ་བཟོས་བར་དུ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཆ་ཤས་ལེན་གྱི་མེད་ཟེར་ནས། དེ་ད་ནང་ཚོགས་གཙོ་གཉིས་བཅར་ནས་བཀའ་མོལ་དེ་བྱུང་སོང་། དེ་འདི་ད་ནི་ང་ཚོ་བཅའ་ཁྲིམས་དོན་ཚན་བཤད་རྒྱུ་དོན་ཚན་49གི་ནང་གསེས་དང་པོའི་དགོངས་དོན་རྩ་འབོར་གསུམ་ཆ་གཉིས་མ་ལོངས་ན་ད་ལས་དོན་བརྩམས་ཆོག་གི་མི་འདུག་ཨ་ནི་དེའི་སྐབས་སུ་ལས་དོན་བརྩམས་ཆོག་པའི་གི་གནས་སྟངས་ག་འདྲ་ཆགས་སོང་ན་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ལ་ཨ་ནི་དེ་ག་ནང་བཞིན་གྱི་འཛིན་སྐྱོང་རེད། ཚང་མ་ལ་ལན་ཕུལ་གྱི་ཡིན་ཟེར་ཞུ་ཡ་ཡིན།